ལྷན་རྒྱས་སྐུ་ཁམས་བཟང་། པ་སངས་བྱ་བ་ཀུན་ལ་ཡང་བཟང་བའི་འཚམས་འདྲི་དང་སྦྲགས། གཤམ་ལ་ཡིན་ན་གུས་པས་བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་དེ་མུ་མཐུད་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ཚོས་གཤམ་དུ་གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། དམག་འཁྲུག་གི་ཉེན་ཁ་འཕྲད་བཞིན་པའི་མི་མང་གི་འགོ་ཁྲིད་གསར་པ་ཞིག་ཡིན་པའི་ཆ་ནས། ལོ་མཇུག་ཏུ་ངོས་ནས་བཀའ་ཤག་དང་གྲོས་བསྡུར་གྱིས་རྒྱ་གར་དང་ཨ་རི། དབྱིན་ཡུལ། བལ་ཡུལ་བཅས་ལ་ཡང་བོད་ཀྱི་ཚབ་བྱས་ཏེ་བར་འདུམ་གནང་རེས་སྐུ་ཚབ་གཏོང་རྒྱུའི་ཐག་གཅོད་བྱས། དེ་བཞིན་ངོས་ནས་བོད་ཤར་ཁུལ་ཆབ་མདོར་ཡང་སྐུ་ཚབ་མངགས་ཏེ། རྒྱ་དམག་བོད་ཀྱི་ས་ཁོངས་ནས་ཕྱིར་འཐེན་གྱི་གྲོས་མོལ་ཡོང་རེ་བྱས། རྒྱ་དམག་ཕོན་ཆེན་པོ་བོད་ཤར་ཁུལ་ལ་ཡང་སྡེབ་སྡོད་བྱེད་བཞིན་པར་བརྟེན། ཅི་སྟེ་ངེས་མེད་བྲོས་བྱོལ་འགྲོ་དགོས་བྱུང་ན་སྙམ་སྟེ། ངོས་དང་ངོས་ཀྱི་བཀའ་ཤག་ལྷ་ས་ནས་རྒྱ་གར་ས་མཚམས་དང་ཐག་ཉེ་གྲོ་མོར་སྤོ་རྒྱུའི་ཐག་གཅོད་བྱས། ཡ་མཚན་པ་ཞིག་ལ། ངོས་རང་འགོ་ཁྲིད་དུ་གྱུར་རྗེས་ལས་དོན་ཆེ་གྲས་གཅིག་ནི་རྒྱ་གར་གྱི་ས་མཚམས་ཉེ་ཁུལ་དུ་བྱོལ་བ་དེ་ཆགས་པ་རེད། ངོས་ཀྱི་ཨ་མ་ལགས་ཀྱིས་གོ་སྐབས་འདི་བཟུང་སྟེ། གཅུང་པོ་ཆུང་ཤོས་བསྟན་འཛིན་ཆོས་རྒྱལ་མཉམ་དུ་ཁྲིད་ནས་རྒྱ་གར་ལ་ཡར་གནས་མཇལ་དུ་ཕེབས། སྐབས་དེར་མི་དམངས་བཅིངས་འགྲོལ་དམག་དཔུང་གིས་ཁམས་ལྷོ་ཁུལ་ས་མཚམས་རྒྱ་མདའ་ལ་ཡར་འགྲོ་མཚམས་བཞག་ལྷ་སར་དཔུང་འཇུག་བྱེད་བདེ་ཡིན་རུང་། བོད་ས་གཞན་རྣམས་དྲག་ཤུགས་བེད་སྤྱོད་མི་དགོས་པར་ལེན་འདོད་ཡོད་པ་རེད། རྒྱ་ཕྱོགས་ནས་པེ་ཅིང་ལ་ཡང་སྐུ་ཚབ་བཏང་སྟེ་གྲོས་མོལ་བྱེད་དགོས་པའི་བཙན་ཤེད་བྱས་པ་ལྟར། སྐུ་ཚབ་གཏང་རྒྱུ་ལས་ང་ཚོར་གདམ་ག་གཞན་མེད། སྐུ་ཚབ་ཀྱི་གཙོ་བོར་མདོ་ཕྱིའི་ང་ཕོད་བདམས་ཤིང་། དེ་ཡང་རྒྱ་དམག་ད་ལྟ་གང་དུ་ཡོད་པའི་ས་ཆ་དེ་ནས་མུ་མཐུད་རྒྱལ་སྐྱོད་མི་བྱེད་པའི་ཆ་རྐྱེན་འོག་གྲོས་མོལ་བྱ་འཐུས་ཀྱི་དབང་ཆ་སྤྲད་པ་ཡིན། སྤྱི་ལོ་1951ཟླ་བ་4པའི་ནང་ངོས་ཀྱི་སྐུ་ཚབ་པེ་ཅིང་དུ་སླེབས་ནས་གྲོས་མོལ་འགོ་འཛུགས་བྱས། འགོ་སྟོད་ལ་སྐུ་ཚབ་ཚོ་དང་ཏར་འཕྲིན་བརྒྱུད་འབྲེལ་ལམ་རེ་ཟུང་བྱུང་ཡང་། དེ་ནས་འབྲེལ་མེད་ཁུ་སིམ་ཆགས་མུར། ངོས་རང་གྲོ་མོ་དགོན་དུ་གནས་ཚུལ་ཡོང་རེར་ངང་སྒུག་བྱེད་དགོས་བྱུང་། དེ་རྗེས་ཕྱི་ལོ་1951ཟླ་བ་5པའི་ཚེས་23ཉིན། ངོས་ནས་དབྱིན་ཇིའི་རླུང་འཕྲིན་རྙིང་པ་དེར་ཉན་དུས། པེ་ཅིང་གི་བོད་སྐད་རླུང་འཕྲིན་ནང་བོད་ཞི་བའི་བཅིངས་འགྲོལ་འབྱུང་ཐབས་ཀྱི་གྲོས་མཐུན་དོན་ཚན་17ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་། བོད་ཀྱི་ས་གནས་སྲིད་གཞུང་གིས་དེ་གཉིས་མིང་རྟགས་བཀོད་ཚུལ་གསལ་བསྒྲགས་བྱས་སོང་བས། ངོས་རང་ཧ་ལས་ཧོན་འཐོར་དུ་གྱུར་བ་འདི་དེ་ནི་ཀློག་པ་པོ་ཚོས་ཚོད་དཔག་ཐུབ་ངེས་རེད། རླུང་འཕྲིན་ནང་མུ་མཐུད་བཤད་དོན། བོད་དེ་འདས་པའི་ལོ་བརྒྱ་ཕྲག་མང་པོའི་རིང་བཙན་རྒྱལ་རིང་ལུགས་ཀྱི་བཙན་ཤུགས་ཀྱི་བཙན་བཟུང་ཐོག་མགོ་གཡོག་དང་དཀྲུག་ཤིང་སྣ་ཚོགས་བྱས་ནས་མི་མང་རྣམས་བྲན་གཡོག་དང་སྡུག་བསྔལ་ཚབས་ཆེན་གྱི་གཡང་ལ་ལྷུང་ཡོད་ཚུལ་བརྗོད་སོང་། རྫུན་གཏམ་དང་དམའ་འབེབས་ཀྱི་བཤད་སྟངས་དེ་ངོས་ཀྱི་སེམས་ཙམ་དུ་མ་ཟད། ལུས་ནས་ཀྱང་ཞེ་མེར་བའི་ཚོར་བ་བྱུང་། ངོས་ཀྱི་སྐུ་ཚབ་ལྷ་སར་ཕྱིར་འཁོར་རྗེས་མ་གཏོགས་གྲོས་མོལ་བྱེད་རིང་གནས་ཚུལ་ངོ་མ་ཇི་བྱུང་ཤེས་རྟོགས་མ་བྱུང་། ངོས་ཀྱི་སྐུ་ཚབ་རྣམས་ལ་ཡང་བཙན་དབང་དང་དམའ་འབེབས། དབང་ཡོད་བྱས་པར་མ་ཚད། ཁོང་ཚོ་མི་སྒེར་ལ་ཡང་དྲག་རྩུབ་ཀྱི་སྡིགས་སྐུལ་དང་། བོད་མི་མང་ཐོག་དྲག་པོའི་དཔུང་འཇུག་བྱ་རྒྱུའི་འཇིགས་སྐུལ་ཡང་བྱས་འདུག་སྐུ་ཚབ་ཚོ་མར་བསྡད་ནས་གྲོས་མོལ་བྱེད་དུས། དང་ཐོག་སྔོན་ཚུད་ནས་གྲ་སྒྲིག་བྱས་ཟིན་པའི་དོན་ལྡན་དོན་ཚན་10ཅན་གྱི་གྲོས་མཐུན་ཟིན་བྲིས་ཤིག་སྤྲད་འདུག་ཅིང་། སྐུ་ཚབ་ཚོས་བོད་རང་བཙན་གྱི་རྒྱལ་ཁབ་ཡིན་ཚུལ་གླེང་བ་དང་། ཆབས་ཅིག་དེའི་རྒྱབ་རྟེན་དཔང་རྟགས་བསྟན་འདུག་ཀྱང་། རྒྱ་ཕྱོགས་ནས་རྩིས་མེད་རྡོག་རོལ་བཏང་བ་བཤད་ཅི་དགོས། དེ་ནས་ཐོག་མའི་དོན་ཚན་10ཅན་གྱི་ཟིན་བྲིས་དེ་གཞིར་བཞག་ཐོག་དོན་ཚན་17གྱི་ཡིག་ཆ་བཟོས་ཏེ་མཐའ་མའི་མཐའ་སྡོམ་ནི་དེ་རང་ཡིན་ཚུལ་བརྗོད་འདུག་བཙན་ཤེད་འོག་ངོས་ཀྱི་སྐུ་ཚབ་ཚོས་ཁས་ལེན་བྱ་རྒྱུ་ལས་གཞན་པའི་གདམ་ག་བྱུང་མེད། སྐུ་ཚབ་ང་ཕོད་དང་ཁོང་གི་ཕྱག་སྦྲེལ་ཚོ། ངོས་དང་ངོས་ཀྱི་གཞུང་ལ་ཡང་གོ་བསྡུར་མེད་པར་བོད་ཀྱི་སྐུ་ཚབ་བྱས་ཏེ་གྲོས་མཐུན་གང་ལ་ཡང་མིང་རྟགས་བཀོད་པའི་དབང་ཆ་སྤྲད་མེད་ཀྱང་། རྒྱ་ཕྱོགས་ནས་ང་ཕོད་ལ་ཡང་བོད་གཞུང་གི་གཞུང་ཐམ་འཁྱེར་ཡོད་མེད་དྲིས་པར། ཁོང་གིས་འདུ་བྱེད་ལས་ཐམ་མཉམ་འཁྱེར་ཡོད་ཀྱང་མེད་ལུགས་བརྗོད་ཅིང་། དེ་ལ་རྒྱ་གཞུང་གིས་ཕྱི་བཤོལ་མེད་པར་སྐུ་ཚབ་རེར་དམ་ཕྲུག་རྫུན་མ་རེ་གསར་བཟོ་བྱས་ཏེ། ཕྱི་ལོ་1951ཟླ་བ་5པའི་ཚེས་23ཉིན་གྲོས་མཐུན་དོན་ཚན་17ལ་བོད་ཀྱི་སྐུ་ཚབ་མི་ལྔ་སྒེར་གྱི་མིང་ཐོག་ནས་མིང་རྟགས་འགོད་དགོས་བྱུང་འདུག། སྤྱི་ཟླ་7པའི་ཚེས་14ཉིན། ངོས་ཀྱི་སར་རྒྱ་ནག་གི་སྐུ་ཚབ་ཀྲང་ཅི་ཨུ་སླེབས་བྱུང་བ་དེས། རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་གི་འཕྲིན་ཡིག་ཅིག་འཁྱེར་འདུག་ཅིང་། ཁོང་ལ་ངོས་རང་གྲོ་མོ་ནས་ལྷ་སར་ཕྱིར་ལོག་གིས། བོད་ཀྱི་ལས་སྣེ་གཞན་རྣམས་དང་གྲོས་བསྡུར་བྱས་རྗེས། མའོ་ཙེ་ཏུང་ལ་ཡང་གྲོས་མཐུན་དོན་ཚན་17དང་འབྲེལ་བའི་དོན་གནད་སྐོར་ཡིག་ལན་འབུལ་རྒྱུ་ཡིན་ལུགས་ཞུས་པ་ཡིན། བསམ་ཤེས་ཐུབ་ངེས་ལྟར། ལྷ་སར་བོད་ལྗོངས་ཚོགས་འདུའི་ནང་ངོས་རྒྱལ་སར་ཕྱིར་ལོག་བྱེད་འོས་དང་མི་འོས་སྐོར་བགྲོ་གླེང་འཁྲུག་པོ་བྱུང་མཐར། ངོས་ནས་དེ་དུས་གྲོ་མོ་ནས་རྒྱ་གར་ལ་ཡང་བྲོས་བྱོལ་དུ་འགྲོ་རྒྱུའམ། ཡང་ན་ཨ་རིའི་གཞུང་གི་བར་གནས་རྒྱལ་ཁབ་ཅིག་ཏུ་སྐྱབས་བཅོལ་ལ་ཡང་ཡོང་འཐུས་ཀྱི་གྲོས་འདོན་བྱུང་བ་གཉིས་ཀ་ལས་ལྡོག་སྟེ། མཐའ་མ་རྒྱལ་ས་ལྷ་སར་ཕྱིར་ལོག་བྱས་ནས་ཡག་ཤོས་ཡིན་པར་ཐག་གཅོད་བྱས་པ་ཡིན། ཕྱི་ལོ་1951གི་ཟླ་བ་9པའི་ནང་དམིགས་བསལ་གྱི་བོད་ལྗོངས་ཚོགས་འདུ་རྒྱས་འཛོམས་ཤིག་སྐོང་ཚོགས་བྱས་པའི་ཐོག་ང་ཕོད་ཀྱི་གྲོས་མཐུན་ཟེར་བ་དེའི་སྐོར་སྙན་སེང་ཞུས་པ་ལྟར། བགྲོ་གླེང་རྒྱུན་རིང་བྱས། རྒྱ་དམག་ཁྱོན་ཆེ་སྒོ་འགྲམ་དུ་སླེབས་འབྱོར་ཟིན་པས་ང་ཚོར་གདམ་ག་གཞན་མེད་པའི་ཚོར་སྣང་བྱུང་། དུས་སྐབས་དེར། བོད་དམག་ཡོངས་རྫོགས་རགས་རྩིས་བྱས་ན་8500སྐོར་ལས་མེད་ཅིང་། རྒྱ་ཕྱོགས་ལ་ཡང་དམག་འཁྲུག་དངོས་ནང་ཉམས་མྱོང་དང་སྦྱོང་བརྡར་ཐོབ་ཅིང་། གོ་ལག་ལྡན་པའི་མི་དམངས་བཅིངས་འགྲོལ་དམག་མི་ཁྲི་8ལྷག་བོད་ནང་མུ་མཐུད་དཔུང་འཇུག་བྱས་ཆོག་ཆོག་ནས་བསྡད་ཡོད། བོད་དམག་ཉུང་ཤས་དེར་གོ་མཚོན་རྙིང་པ་ཨིན་ཇིའི་ཁ་དུམ་དང་མ་ཤིན་གན། མོ་ཊར་བཅས་ལས་མེད། གྲོས་མཐུན་དོན་ཚན་17གྱི་ཐོག་མར་སྔོན་གླེང་ཞིག་བཀོད་པའི་ནང་། བོད་དང་རྒྱ་ནག་གི་འབྲེལ་ལམ་ལོ་རྒྱུས་རྟོག་བཟོ་བྱས་ཏེ་བྲིས་པར། བོད་ཀྱི་མི་རིགས་ནི་ཀྲུང་གོའི་ཁོངས་གཏོགས་ཀྱི་ལོ་རྒྱུས་ཡུན་རིང་ཡོད་པའི་མི་རིགས་གཅིག་ཡིན། ཞེས་སོགས་གསལ་ཞིང་། དེའི་དོན་ཚན་ཁག་ཅིག་འདིར་དྲངས་པ་གཤམ་གསལ། དང་པོ། བོད་ཀྱི་མི་དམངས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་མེས་པོའི་རྒྱལ་ཁབ་ཁྱིམ་ཚང་ཆེན་མོའི་ནང་དུ་ལོག་དགོས། གཉིས་པ། མི་དམངས་བཅིངས་འགྲོལ་དམག་བོད་དུ་བསྐྱོད་དེ་རྒྱལ་ཁབ་བརྟན་པོར་སྲུང་རྒྱུ་ལ་བོད་ཀྱི་ས་གནས་སྲིད་གཞུང་ནས་རོགས་རམ་ལྷུར་ལེན་བྱེད་དགོས། གསུམ་པ། ཀྲུང་དབྱང་མི་དམངས་སྲིད་གཞུང་ནས་གཅིག་སྒྲིལ་གྱི་འགོ་ཁྲིད་འོག་བོད་ཀྱི་མི་དམངས་ལ་ཡང་མི་རིགས་ཀྱི་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུའི་དབང་ཆ་ཡོད། བཞི་པ། བོད་ཀྱི་ཆབ་སྲིད་ལམ་ལུགས་ད་མུས་ལ་ཀྲུང་དབྱང་གིས་བསྒྱུར་བཅོས་མི་བྱེད་པར། ཏཱ་ལའི་བླ་མའི་སྔར་ཡོད་གོ་གནས་དང་དབང་ཆ་ཡང་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། ལྔ་པ། ཡུལ་གྱི་གོམས་པའི་གཤིས་ལུགས་སོགས་ལ་ཡང་གཙིགས་འཛིན་བྱེད་རྒྱུ་དང་། དགོན་པ་གྲྭ་ཚང་གི་ཡོང་སྒོར་ཀྲུང་དབྱང་ནས་བསྒྱུར་བཅོས་མི་བྱེད། དྲུག་པ། བོད་ཀྱི་གནས་ཚུལ་དངོས་ཡོད་གཞིར་བཟུང་སྟེ། རིམ་གྱིས་བོད་རིགས་ཀྱི་སྐད་ཆ་དང་ཡི་གེ། སློབ་གྲྭའི་སློབ་སྦྱོང་བཅས་གོང་འཕེལ་གཏོང་རྒྱུ། གྲོས་མཐུན་འདི་ང་ཚོར་བཙན་ཤེད་བྱས་ཏེ་བཞག་པ་ཡིན་ཡང་། དེའི་འབྲུ་དོན་ནང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས། བོད་ནང་ཆོས་དད་རང་དབང་དང་། སྐད་ཡིག་སྲུང་སྐྱོབ། རང་ཡུལ་དང་སྐྱེ་ཁམས་བདག་སྐྱོང་གི་དབང་ཆ། དེ་བཞིན་ཐུན་མོང་མ་ཡིན་པའི་རིག་གནས་ཤུལ་བཞག་ཡོད་པའི་མི་རིགས་ཁྱད་པར་བ་ཞིག་ཡིན་པར་གཞི་བཟུང་འཚོ་གནས་ཆོག་པ་བཅས་ཚུད་པའི་ས་གནས་རང་སྐྱོང་དང་། རང་སྲིད་རང་སྐྱོང་བྱེད་ཆོག་པའི་འགན་ལེན་གསལ་པོ་བྱས་ཡོད། གྲོས་མཐུན་འདི་ངོས་རང་སྤྱི་ལོ་1959ལོར་བཙན་བྱོལ་དུ་མ་ཡོང་བར། ངོས་ཀྱི་གཞུང་དང་རྒྱ་ནག་གཞུང་བར་གྱི་འབྲེལ་ལམ་གྱི་རྨང་གཞིར་གྱུར་ཡོད། ཡིག་ཆ་དེས་རྒྱལ་སྤྱིའི་སྤྱི་ཚོགས་འགའ་ཞིག་གིས་བོད་ཀྱི་གནས་སྐབས་གནས་བབ་དང་འབྲེལ་བའི་ཆབ་སྲིད་ལངས་ཕྱོགས་ཀྱི་གཞི་རྟེན་དུ་ཡང་གྱུར་ཡོད་པར་སྣང་། ལངས་ཕྱོགས་དེ་ལ་ཡང་འགལ་འདུ་ཁྱད་མཚར་ཞིག་ཀྱང་ཡོད་པ་སྟེ། དུས་སྐབས་དེའི་ཡུལ་བབ་ཆབ་སྲིད་ཀྱི་གནས་སྟངས་ཇི་འདྲ་ཞིག་ཡིན་མིན་ལ་ཡང་མ་ལྟོས་པར། སྤྱི་ལོ་1950ནས་བཟུང་བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཆགས་པར་བསམ་པ་ནི། གྲོས་མཐུན་ལ་ཡང་བཙན་ཤེད་ཀྱིས་མིང་རྟགས་བཀོད་བཅུག་པ་དེ་ཁྲིམས་མཐུན་ཡིན་པ་དང་། བཙན་འཛུལ་གྱིས་བོད་ས་བཙན་འཛུགས་བཙན་བཟུང་བྱེད་པ་ལུགས་མཐུན་ཡིན་པར་དོན་གྱིས་ཁས་བླངས་པར་སོང་བ་རེད། བོད་ཕྱོགས་ནས་བཤད་ན། གྲོས་མཐུན་དོན་ཚན་17ནི་ངོས་ཀྱི་སྐུ་ཚབ་ཚོར་བཙན་ཤེད་དང་། བོད་ཀྱི་སྒོ་འགྲམ་དུ་དཔུང་དམག་ཁྱོན་ཆེ་བཞག་སྟེ། འཇིགས་སྐུལ་བཙན་དབང་གི་འོག་བཞག་པ་ཞིག་ཆགས་ཡོད། སྤྱིར་རྒྱ་ནག་གིས་བོད་ལ་ཡང་དྲག་པོས་བཙན་འཛུལ་བྱས་པ་དེ་ཕྱིས་སུ་ལོ་རྒྱུས་ཐོག་ནས་བདག་དབང་ཡོད་ཚུལ་བགྲངས་ཏེ་དག་སེལ་བྱེད་ཐབས་བྱས་རུང་། མའོ་ཙེ་ཏུང་རང་ཉིད་ལ་ཡང་ཆ་བཞག་ན། དེ་དུས་བོད་ལ་ཡང་དཔུང་འཇུག་བྱས་པ་དེ་ནི། སྐབས་དེར་རང་བཙན་རྒྱལ་ཁབ་ཅིག་གི་ས་ཆ་ངོ་ཚ་འཛེམ་མེད་ཀྱིས་བཙན་འཕྲོག་བྱས་པ་ཞིག་ཡིན་པ་ཤེས་ཀྱི་ཡོད་པ་གསལ་པོ་རེད། ངོས་ནས་གོ་ཐོས་སུ། ཁོང་གིས་བོད་རང་བཙན་ཡིན་པའི་བསམ་ཚུལ་དེ། ཐེངས་ཤིག་ཨ་རིའི་གསར་འགོད་པ་དང་རྩོམ་པ་པོ་ཨེཌ་གར་སུ་ནོ་ལ་བརྗོད་པའི་སྐད་ཆ་ཞིག་གིས་མཚོན་པར་བཤད། དེ་ཡང་དེ་སྔ་དམར་དམག་རྒྱང་སྐྱོད་ཀྱི་སྐབས་སུ་བོད་ཁུལ་ནས་ས་ཆ་གཡར་བའི་སྐོར་གླེང་སྐབས། ཁོང་གིས། དེ་ནི་ང་ཚོས་ཕྱི་རྒྱལ་ལ་ཆད་པའི་བུ་ལོན་གཅིག་པུ་དེ་ཡིན་པས་ཉིན་གཅིག་སྐྱིན་ཚབ་སྤྲོད་དགོས། ཞེས་བཤད་འདུག་དེ་བཞིན་ཕྱི་ལོ་1950ཟླ་བ་དང་པོའི་ནང་། མའོ་ཙེ་ཏུང་གིས་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་ཇོ་སེབ་སི་ཏཱ་ལིན་ལ་བོད་ལ་ཡང་བཙན་འཛུལ་བྱ་འཆར་ལྟར། རྒྱ་དམག་དབོར་འདྲེན་ཆེད་ཆེད་མངགས་ཀྱི་སྐྱེལ་འདྲེན་གནམ་གྲུ་གཡར་ཐབས་ཡོད་མེད་དྲིས་ཡོད་པ། དེང་སང་གི་ཡིག་མཛོད་ཀྱི་ཟིན་ཐོ་ནང་གསལ་རྟོགས་ཡོང་གི་ཡོད། ངོས་ཀྱི་གོ་ཐོས་ལྟར་ན། ཡུལ་བབ་སྲིད་དོན་མཁས་པ་དང་ལོ་རྒྱུས་སྨྲ་བ་འགས་པེ་ཅིང་དུ་དམར་ཤོག་གི་གཞུང་བཙུགས་མ་ཐག་ཏུ། མའོ་ཙེ་ཏུང་གིས་བོད་ལ་ཡང་བཙན་འཛུལ་བྱེད་པའི་རྩ་བའི་ཀུན་སློང་གཉིས་ཡོད་ཚུལ་བརྗོད་ཀྱི་ཡོད་པ་ལས། གཅིག་ནི། མའོ་ཙེ་ཏུང་དང་ཁོང་གི་དམར་ཤོག་ལས་རོགས་ཚོས། རྒྱལ་ཁབ་ཀྱི་ལོ་བརྒྱའི་དམའ་འབེབས་ཞེས་འབོད་པ་དེ་མྱོང་དགོས་བྱུང་རྗེས། རྒྱ་ནག་གི་གཟི་བརྗིད་སླར་གསོ་དགོས་གལ་མཐོང་ཞིང་། ཁོ་ཚོའི་ལྟ་ཚུལ་ལྟར་ན། ལས་དོན་དེའི་ཆ་ཤས་གལ་ཆེ་བ་ཞིག་ནི། མན་ཇུ་གོང་མའི་མངའ་ཞབས་སུ་ཡོད་པའི་ས་ཁོངས་ཚང་མ་བསྐྱར་ལེན་བྱ་རྒྱུ་དེ་རེད། དེ་ཡང་མའོ་ཙེ་ཏུང་གི་ངོས་ནས་བལྟས་ན། དེ་སྔོན་མན་ཇུ་གོང་མའི་མངའ་ཞབས་ས་ཁོངས་ཚང་མ་རྒྱ་ནག་དམར་གཞུང་འོག་འཇུག་འདོད་ཡོད་སྟབས། བོད་རང་བཙན་དུ་གནས་པ་དེ་དམིགས་ཡུལ་དེའི་མངོན་གསལ་དོད་པོའི་ཕམ་ཉེས་སམ་ལྡོག་ཕྱོགས་ཤིག་ཏུ་མཐོང་གི་ཡོད་སྲིད། ཆེད་ལས་མཁས་པས་གསུངས་པའི་རྒྱུ་མཚན་གཉིས་པ་ནི། བོད་དེ་རྒྱ་ནག་དང་ས་འབྲེལ་ཡིན་པ་ཨ་ཅང་བརྗོད་མེད་ཐོག་ཤར་ཏུར་ཀི་སི་ཐན་ཤིན་ཅང་དང་རྒྱ་གར། བལ་ཡུལ། འབྲུག་ཡུལ་བཅས་དང་ས་འབྲེལ་ཡིན་པས་ས་བབ་འཐབ་ཇུས་ཐད་གལ་གནད་ཆེན་པོ་ཆགས་ཡོད། ཕྱི་ལོ་1954ལོར་བོད་ཀྱི་ནང་ཆོས་ལམ་ལུགས་ནང་གལ་འགངས་ཆེ་ཤོས་ཀྱི་བླ་ཆེན་གྲས་ཤིག་དང་། ཏཱ་ལའི་བླ་མ་རིམ་བྱོན་དང་འབྲེལ་བ་ཟབ་མོ་ཡོད་པའི་པཎ་ཆེན་རིན་པོ་ཆེ། ངོས་ལས་དགུང་ལོ་3གྱི་གཞོན་པ་དེ་ངེད་དང་མཉམ་དུ་པེ་ཅིང་ལ་བསྐྱོད་པའི་སྐབས་སུ། ཁོང་ལ་མའོ་ཙེ་ཏུང་གིས། ད་ཆ་བོད་མི་ཚོ་ཧན་མི་རིགས་དང་མཉམ་ལས་བྱེད་བཞིན་པར་བརྟེན། ང་ཚོའི་རྒྱལ་སྲུང་ས་ཐིག་དེ་འབྲི་ཆུའི་སྟོད་རྒྱུད་མ་ཡིན་པར་རི་བོ་ཧི་མ་ལ་ཡ་རེད། ཅེས་བཤད་པ་རེད། མདོར་ན་རྒྱ་ནག་གི་འགོ་ཁྲིད་ཚོས་བོད་ལ་བཙན་འཛུལ་བྱེད་པའི་ཀུན་སློང་དངོས་གང་ཡིན་རུང་། དོན་དངོས་ལ་ང་ཚོ་བོད་པ་ཚོ་རྒྱ་ནག་དམར་ཤོག་གི་རྐང་འོག་ཏུ་ཤོར་བ་རེད། གསན་གྲོགས་ལྷན་རྒྱས། ལེའུ་དང་པོ་ལྗགས་ཀློག་ཞུ་མཚམས་དེ་རིང་ནས་བཟུང་ཡོངས་སུ་མཇུག་སྒྲིལ་བ་ཡིན། ལེ་ཚན་རྗེས་མའི་ནང་ལོགས་ལ་ཡང་གུས་པས་མུ་མཐུད་ནས་ལེའུ་གཉིས་པ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ལྷན་རྒྱས་ཚོས་དུས་ཐོག་ཏུ་གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། དེ་རིང་གི་དཔེ་ཀློག་ལེ་ཚན་དེ་ཞུ་མཚམས་ད་ག་རང་ལ་ཡང་བཞག་བཞག་གི་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་ལ་ཡང་བསྐྱར་དུ་མཇལ་ཡོང་། ལྷན་རྒྱས་གཟའ་མཇུག་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད།